དེ་རིང་ནས་ད་གཏམ་རྒྱུད་ཙི་མ་ར་བཤད་རྒྱུ་འགོ་རྩོམ་མ་གོ། ད་འདི་གཏམ་རྒྱུད་འདི་ཡིན་ན་ལོ་ངོ་70་80་ལྷག་གི་ཡར་སྔོན་ཟིག་ག་དངོས་སུ་དོན་རྐྱེན་འདི་མོ་ཟིག་བྱུང་མྱོང་ནི་དངོས་བྱུང་གི་གཏམ་རྒྱུད་ཙི་རེད། ད་འདི་གཏམ་རྒྱུད་དེའི་མྱིང་ང་ཡིན་ན་གནས་ཡུལ་འགྲིམ་པའི་བུ་མོ་ཟིག་གི་ལས་དབང་ཟེར་རྒྱུའི་དངོས་བྱུང་གི་གཏམ་རྒྱུད་ཙི་རེད། ད་འདི་གནས་ཡུལ་འགྲིམ་པའི་བུ་མོ་ཟིག་གི་ལས་དབང་ཟེར་གོ་ནོ་དངོས་བྱུང་གི་གཏམ་རྒྱུད་འདིའི་ནང་གི་ད་མྱི་སྣ་གཙོ་བོ་བུ་མོ་འདི་ཡིན་ན། ད་མི་སྐད་ལོ་16་17་ཟིག་གི་སྐབས་ནས་ནི་ད་མོའི་མགོ་དོན་རྐྱེན་ཆི་ཟིག་བྱུང་ནི། ད་དོན་རྐྱེན་འདི་བྱུང་གི་ད་སྐབས་ཀྱི་བརྒྱུད་རིམ་འདྲ་བོ་དེ་ཆི་མོ་ཟིག་ཡིན་ནི་ད་མོའི་གསལ་བོ་ཟིག་དྲན་གི། དེ་ཡིན་ན་ད་མོའི་མགོ་བྱུང་ནི་དོན་རྐྱེན་དེ་ཚོ་ད་བརྒྱུད་རིམ་དེ་ཚོ་ད་མོའི་མ་ར་གཏམ་རྒྱུད་ཀྱི་ཚུལ་དུ་ཁྱེད་རྣམ་པ་ཅིག་བཤད་ད་ཟེར་ནི། ད་འདི་བུ་མོ་དེ་མི་སྐུ་དེའི་གཏམ་རྒྱུད་དེ་མ་ར་བཤད་ནི་དེ་རེད་གོ། ད་འདི་ཞི་མོ་དེའི་བཤད་རྒྱུ་ཡིན་ན་མོ་ལོ་16་17་ཟིག་གི་སྐབས་དེ་མོ་ཟིག་ཡིན་ན། ད་ཁོང་གི་ཁྱིམ་ཚང་ཡིན་ན་སྤྱིར་བཏང་གི་ད་འབྲོག་པ་ཁྱིམ་ཚང་ཟིག་རེད། འབྲོག་པ་ཁྱིམ་ཚང་གི་ནང་གི་ད་ཧ་ལས་པའི་ཁྱིམ་ཚང་ཁྱིམ་ཆེན་ཕྱུག་ཆེན། ད་སྒོ་ན་རྟ་ནོར་ལུག་གསུམ་དེ་ཚོ་ཧ་ལས་པ་མང་ནི། ད་ཅིག་ཁྱིམ་མཚེས་གཡས་གཡོན་མང་ནི། རུ་སྐོར་ཆེ་ནི། ད་ཁོང་ག་འདུག་ས་བོ་དེ་ཡིན་ན། ད་ཅིག་ཧུག་གི་སྤང་ལྗོངས་སྔོན་མོ་ཡངས་ཤིང་རྒྱ་ཆེ་བ་ལྟ་བས་ཆོག་མི་ཤེས་པ་མྱིག་རྒྱང་གང་བོ། ཅིག་ཧུག་གི་སྤང་ལྗོངས་སྔོན་མོ་ད་རྩྭ་ཆུ་འཛོམས་ས། འོ་དེ་མོ་གི་ད་སྤང་ཐང་ཧ་ལས་པའི་སྐྱིད་ས་ཟིག་ན། ད་ཁོང་ཅག་གི་རུ་སྐོར་དུ་ད་ཁོང་གི་རུ་དུ་ད་ལྟ་ན་བསྡད་ཡོད་གི། དེ་མོ་ཟིག་གི་སྐབས་ད་རེད། ད་ཁོང་གི་ཁྱིམ་ཚང་འདི་ད་རྒྱུ་མཚན་འདྲ་བོ་བཤད་ན། ད་མོ་ཅིག་ཧ་གོ་དུས་ནས་ནི་ད་མོ་ཕ་མ་གཉིས་ཀ་མགོ་འཛོམས་ཡིན་ནི། ཁྱིམ་གཅིག་ན་ཕ་མ་མཉམ་དུ་འཛིན་ནི་ད་མོ་མེད་གི། མོའི་ཕ་དེ་ཡིན་ན་ད་ཅིག་ལས་བྱེད་ཅིག་འཛིན་ན་ད་དེ་མོ་གི་ཅིག་ཟླ་ཕོགས་ལེན་རྒྱུ་ཡོད་སྲིད། ཡང་ཅིག་རྒྱང་གི་ད་ཅིག་གི་ལས་ཁུངས་ད་དེ་མོ་སོང་ན་ད་ཅིག་ལས་ཀ་ད་དེ་མོ་ཡིན་ནི་འདི་ག་མི་དགོས། ཅིག་འབྲོག་ཟིག་གི་ཅིག་འབྲོག་ལས་ཡིན་ནི་བསྡད་བསྡད་ན་བ་ནི་ཅིག་ཕོགས་ཟིག་ར་ལེན་རྒྱུ་ཡོད་སྲིད། ཅིག་དེ་མོ་གི་ད་མྱི་ཟིག་ཡིན་ནི་རེད་ཟེར་ན། ད་ཁོང་གི་ཅིག་ཁྱིམ་མཚེས་གཡས་གཡོན་དེ་ཚོ་ད་འགྱོ་རོགས་འདུག་རོགས་དེ་ཚོ་བཤད་གི་བསྡད་ནོ། ད་མོ་ཅིག་སྣ་ལྟོས་ཟིག་ག་ཡོད་ནོ་མ་གཏོགས་གི་ནི་མོ་ངར་ཀ་ཡིན་ན་ད་ཧ་ཟིག་གོ་ནས་བཟུང་ནི་མོའི་ཕ་དེ་ད་མོའི་ཁྱིམ་ན་མེད་གི། ད་མོ་ཡིན་ན་མོའི་ཨ་མ་དེ་ད་མཉམ་དུ་ཡོད་གི། མོའི་མ་དེ་ཡིན་ན་ད་མོའི་ཆེ་ཟིག་ག་ཨ་ཆེ་ཟིག་ཡོད་གི། མོའི་ཆུང་ཟིག་ག་ཡང་ད་ཞི་མོ་ཟིག་ཡོད་གི། ཁོང་ཆ་ཀ་བུ་མོ་སྤུན་གསུམ་ཡོད་གི། ཁོང་ཆ་ཀ་སྤུན་གསུམ་པོ་དེ་ད་མོའི་ཆེ་བོ་ཨ་ཆེ་དེ་ཁོང་གཉིས་ཀ་ཡིན་ན་ད་ཕ་མ་གཅིག་གི་བུ་མོ་སྤུན་འདྲེ་མ་གཏོགས་གི་ནི། མོའི་ཆུང་གི་ད་ཞི་མོ་ཟིག་ཡོད་རྒྱུ་དེ་ཡིན་ན། ད་ཁོང་ཆ་མ་གཅིག་ནོ་མ་ཕ་མི་གཅིག་ནི། ད་མོའི་མ་དེ་ད་ཁོང་ཆ་ཀ་ཅིག་ཕ་ཡར་འཛིན་ན། ད་ཁོའི་ཕ་དེ་ད་ཁ་ཁ་ཡིན་ནི་འཐོར་ཕྱིན་ད་མིར་ཀ་མི་ཕ་ཟིག་བཞག་ནི། ད་དེ་ད་འདི་ཞི་མོ་དེ་ཡོད་ནི། དེ་མོ་ཟིག་གི་ཁྱིམ་ཚང་ཟིག་གི་ནང་ན་ད་མོ་ཡོད་གི། དེ་ནས་ཡིན་ན་ད་མོའི་ནམ་རྒྱུན་ཡིན་ན་ད་ལུག་རྐྱང་རྐྱང་འཚོས་ནི་ཆེ་འདི་ནི་ལུག་རྫི་སོང་ནི། ད་དེ་ཡིན་ན་ད་དེ་དེ་ཡི་དགོ་གི། ད་སྤྱིར་བཏང་གི་ཁོང་གི་ཁྱིམ་ཚང་གི་ནང་ནས་ཡིན་ན་ད་མོ་ཅིག་དབང་ཆ་འཛིན་ནི་འདྲ་འདྲ་ཐོབ་ཐང་འཛིན་ནི་འདྲ་འདྲ་དེ་མོ་ཧུག་གི་མོ་མེད་སྲིད། ད་ཁོང་གི་ཁྱིམ་ཚང་གི་དབང་ད་དེ་ཆ་ཚང་བོ་དེ་ད་ཁོང་ཆ་གི་ཕ་ཡར་འཛིན་ན་ད་མོའི་མ་གི་ད་རྫ་ནས་བཞག་གི་རྒྱག་མི་ཕ་དེའི་ད་དབང་འདྲ་བོ་ཆ་ཚང་བོ་དེ་ད་ཅིག་བདག་འཛིན་འདྲ་ཡི་སྡོད་ནི། དེའི་མི་ཕ་དེ་ཡིན་ན། ད་མོའི་ཨ་ཆེ་དེ་ད་ཁོང་གཉིས་ཀ་ཅིག་དཔེ་མེད་གི་མི་བཟང་ནི། ད་ཁོང་གཉིས་ཀྱི་ཆུང་ཟ་ཞི་མོ་བཟོ་རྒྱུ་ཁུར་གི་བུ་མོ་ཅང་པོ་དེ་ཡིན་ན་དཔེ་མེད་གི་གཅེས་ནི་དམར་ནི། ད་ཁོང་ཆ་གི་བར་ཅིག་ཧུག་གི་ཁྱད་པར་འདྲ་བོ་དཔེ་མེད་ཙི་ལྟ་ནི་དེ་མོ་ཟིག་རེད། ད་ཁོང་ཆ་གི་མ་དེ་ཡིན་ན་ད་མིར་གི་ད་ཁོང་ཆ་གི་ཕ་ཡར་ཅང་པོ་རྒད་པོ་དེའི་ཆི་ཟིག་འཛིན་ན་ད་དེའི་ཁ་འདྲ་བོ་ཉན་དེའི་ཁ་འདྲ་བོ་རྒྱུག་ད་ལྟ་ཅིག་མ་རྒྱུག་མ་ཉན་ནས་བ་རྒྱུ་ར་མ་རེད། ད་སྙིང་རྗེ་ཅིག་ཧུག་གི་ད་སྐྱེ་བོ་མོ་ཟིག་གི་ཁྱབ་སྟངས་འདྲ་བོ་གི་ད་སྐབས་དེ་དུས་གི་དུས་སྐབས་འདྲ་ཅིག་ཡིན་ན་ལྷག་པར་དུ་ད་བུད་མེད་དེ་ཚོ་ཡིན་ན་ཞིག་གི་ད་ཅིག་ཧུག་གི་མགོ་འདྲ་བོ་དམའ་དུས་འོ་དེ་མོ་གི་སྐབས་རེད། དེ་ཡིན་ན་ད་དེའི་རྒད་པོ་དེའི་ཆི་ཟིག་འཛིན་ན། དེ་ཡིན་ནི་འདུག་གི། དེ་ཡིན་ན་ད་ཁོང་ཆ་ཀ་ཅིག་ཁྱིམ་ཚང་གི་ནང་ནས་ཡིན་ན་ཅིག་ཁྱིམ་ཚང་ཕྱུག་པོ་དེ་མོ་ཟིག་ཡིན་རུང་གི་ཁོང་ཆ་ཀ་ཅིག་ཧུག་གི་ཕྱིའི་ཅིག་རྒྱུ་ད་ནོམ་པ་འདྲ་བོ་འཇུག་ནི་རེད་མ་གཏོགས་གི་ནི་ནང་གི་ཅིག་ཁོང་ཆ་ཀའི་སེམས་ཁམས་འདྲ་བོ་དག་ཞིག་གི་ཞིག་ག་ཅིག་གཏུམ་མོ་ད་མཐུན་མོ་མིན་ནི་ཅིག་ཞིག་གི་དཀའ་ངལ་དཀའ་ལས་ཟིག་ད་ཅིག་མི་བདེ་མི་སྐྱིད་པ་ཟིག་ཡོད་ནི། ལྷག་པར་དུ་ད་མོའི་ཨ་ཆེ་ད་ཁོང་གཉིས་ཀ་ཡིན་ན་ད་ཡ་ར་ཆེ་ཁྱེར་འོང་ནི་ཡ་ར་ལོ་ཅིག་ཟིག་ཐོན་གི་ཐོན་གི། ད་ཅིག་ཧུག་གི་ཕ་མ་ཟེར་རྒྱུ་དང་མགོ་འཛོམས་ཡིན་ནི་མཉམ་དུ་མེད་ནོ་དེའི་དཀའ་ངལ་སྡུག་བསྔལ་ད་ད་རང་རང་གི་ཕ་ཏག་ཏག་མ་ཡིན་པའི་ད་ཕ་ཡར་ཟིག་གི་ངོ་བལྟས་ནི་དེའི་ངོ་དུ་འཚོས་ནི་འདུག་དགོ་ན་ད་ཞིག་གི་དེའི་ཁྱིམ་ཚང་གི་ནང་ནས་འདུག་རྒྱུ་དེ་དཀའ་མོ་ཟིག་ཡིན་ནོ་དེའི་ད་ ཅིག་རྒྱུ་མཚན་འདྲ་བོ་དེ་གསལ་བོ་ཡ་ར་ཅིག་ཧ་འདྲ་བོ་གོ་ནི་ཤེས་གི་ཤེས་གི། ད་ཁྱིམ་དེ་ནས་འདུག་རྒྱུ་དེ་ཧ་ལས་ཅིག་དཀའ་ངལ་ཅན་འདྲ་འདྲ་མི་སྐྱིད་པ་འདྲ་འདྲ། ད་ཅིག་ཉིན་དཀར་དུ་སོ་ད་ལུག་ད་ཟོག་ད་དེ་ནས་ཆི་ཟིག་ག་སོང་ན་ད་དགོང་ཁ་ཕྱིར་ར་ཡོང་ནི་ད་ཅིག་ལུག་དུ་སོ་ཡིན་ན་ཁོང་ང་ཧབ། ད་ནོར་དུ་སོ་ཡིན་ན་ད་སི་ར་ཁོང་ང་ཧབ་ནི་བཏགས་ནི་དེ་ཡིན་ན་ད་ཅིག་ལུག་དུ་སོ་ཡིན་ན་ད་ཁོང་ང་ཧབ་ཚར་བཏང་ན་རེད། ནོར་དུ་སོ་ཡིན་ན་ར་ད་ཅིག་རྡང་ད་དུ་སོ་ནང་ཆ་ཚང་བཏགས་ཚར། དེ་མི་ཚད་གི་སེམས་ཅན་ད་དུ་སོ་ན་ཅིག་མཐའ་ཡ་འདྲ་འདྲ་ད་ནམ་རྒྱུན་ཅིག་འདོག་གི་མེད་གི་དེ་མིན་ན་དུ་སོ་ར་སི་ར་སྒོ་རུ་དུ་ཡིས་བཏང་ན་ར། ཅིག་ཡར་ཧ་གི་ཁྱིམ་མ་འདྲ་ཟིག་གི་ཡོང་མི་བསམ་མེད། སྤྱིར་བཏང་གི་ཡིན་ན་ད་ཕྱི་སུ་ཅིག་ཧ་གི་ད་ནང་གི་ཅིག་ཞི་མོ་ཟིག་གི་བུད་མེད་ཟིག་གི་ལས་ཀ་ཆ་ཚང་བོ་དུ་ཚར་ནི་ད་ནང་ང་ཡོང་ནི་ཅིག་ནང་ནས་ཅིག་བཟའ་ཚང་ལྷན་ན་རིག་རིག་ཡིན་ནི་ད་ཧ་གི་ཅིག་ཅ་སྣང་ནི་ད་ཅིག་ཧ་གི་ལྷོད་ལྷོད་ཡིན་ནི་འདུག་རང་གི་དུས་སྐབས་འདྲ་བོ་ཐོན་འགྲོ་གི། ད་ཅིག་ཧ་གི་ཁྱིམ་དུ་ཅིག་སྐྱིད་པོ་མེད་ནོ། ད་ཁྱིམ་དུ་ན་དྲོད་མེད་ནོ། ད་ཁྱིམ་དུ་ན་ཧ་མ་གཉིས་ཀ་མགོ་འཛོམས་མེད་ནོ། དཀའ་ངལ་སྡུག་བསྔལ་དུ་གི་ཅིག་ཧ་གི་བྱ་བ་དོན་དག་ཟིག་ཕྱི་སོ་ལས་ཀྱི་མེད་གྲོང་གི་ཅིག་ལས་ཁ་ཡིན་ནི་ད་ཅིག་ཧ་གི་ཅིག་ནོར་གི་མཐའ་ཟིག་གི་ད་ཅིག་མཐའ་ཡན་དུ་སོ་སོ་ར་འདི་ཁ་ཡ་གོ་ནི་འདྲ་འདྲ། ད་དུ་སོ་ནི་ཅིག་ནོར་བྲེ་མདོག་ད་བེ་གོ་ནི་འདྲ་འདྲ། ལུག་དུ་སོ་ཧ་ར་ཅིག་གི་ཅིག་གི་རེ་ད་ཁུ་རག་གཉིས་རེ་རེ་ཅིག་ཧ་གི་ཁོང་མཐའ་ནི་ཧ་ར་ཡན་སོང་ན་སི་ར་ཅིག་ཁོང་ང་ཧིན་ད་བེ་གོ་ནི་འདྲ་འདྲ། འོ་དེ་མི་ཡིན་ནི་ད་ཡར་ཟིག་ཧ་ཅིག་ཧ་གི་སི་ར་ཁྱིམ་མ་འདྲ་འཁོར་མི་བསམ་མེད་འདུག་ནི་དེ་མི་ཟིག་རེད། ད་ཐབས་ཤིག་ཡིན་ན། ད་ཡང་ཅིག་སི་ར་ཁྱིམ་མ་མ་འཁོར་ན་འགྱོ་ས་མེད་ནི། འོ་དེ་མི་ཟེར། ད་ཁྱིམ་མ་འཁོར་ནི་དེ་ཡིན་ན། ད་ཁྱིམ་ནི་ཁོང་ཆ་གི་ཅིག་ནུབ་ཚ་ཟིན་ཐོང་དེ་རིགས་ཡིན་ན་ར། ཅིག་ཧ་གི་ཧ་ར་སི་ར་ཤི་ཀི་ཤི་ཀི་ངོ་བལྟས་ནི་ད་ཅིག་ཧ་གི་སྒོ་འཛུམ་ཟི་ད་ཅིག་ཤི་ཀི་ཤི་ཀི་ཅིག་དགོད་སྒྲ་ཟི་ད་དགའ་སྤྲོ་ཟི་གི་ངང་གི་ཅིག་ཁ་བརྡ་ཡིན་ནི་ད་ཅིག་ཟ་མ་ཟོས་ནི་ད་ཅིག་ཤི་ཀི་ཤི་ཀི་ཅིག་སེམས་གཏམ་འདྲ་ཟི་བཤད་དི་ནི་ད། ད་ལྟ་གི་ཅིག་ཉ་ར་འདུག་ཟིག་ག་ཅིག་ཧ་གི་ཚང་མས་ཉ་ས་བཅུས་ནི་ལྷ་ན་སྐྱིད་པོ་ཡིན་ཉ་ནི་ད་མ་ར་ཉ་བཏང་ན་ར་ད་ཤི་ཀི་ཤི་ཡ་ཅིག་ཧ་གི་གནའ་དཔེ་འདྲ་འདྲ་གཏམ་དཔེ་འདྲ་འདྲ་ཁ་བརྡ་ཡིན་ནི། འོ་དེ་རིགས་ནི་ད་ལྟ་གི་གཉིད་གི་ཡར་སོང་ནི་ད་ཕྱིར་ཉིན་ནི་ན་ད་ནང་འདུག་ཟེར་གི་ཡར་ལངས་ནི་ད་ཅིག་ཧ་གི་ནམ་རྒྱུན་གི་རྒྱུན་ལྡན་གི་བྱ་བ་དུ་སོ་ལུས་ནི་དེ་རིགས་ནི་འགྱོ་རྒྱུ་ཅིག་ཁོང་ཆ་ཀ་ཅིག་དཔེ་འདྲ་ད་ཁྱིམ་ཚང་ང་ཅིག་ཧ་གི་དེའི་ལུགས་སྲོལ་འདྲ་ཟིག་མེད་དེ་ནི་ད་ཅིག་རང་མགོ་དཀར་ཐར་ཡི་ད་དུ་ཅིག་མཐོང་ན་ར་ཅིག་རང་རང་རྐྱང་བོ་ཅིག་མཐོང་། ད་གི་ཅིག་ཤི་ཀི་ཤི་ཀི་ཅིག་བཤད་ཆོག་རྒྱུ་ད་ར་གི་ཅིག་ཤི་ཀི་ཤི་ཀི་ཡིན་ཚིག་གི་ནི་ཅིག་དགའ་འཇོག་རྒྱུ་ཅིག་ཤི་ཀི་ཤི་ཀི་ཡིན་ཚིག་གི་ནི་ཅིག་འཛུམ་མདངས་སུ་སྟོན་འཇོག་རྒྱུ་ཅང་མེད་དེ་ནི་ད། ཚང་མ་ཅིག་ཁ་འཁྱག་ངོ་འཁྱག་ཟིག་ཅིག་ཁ་ནམ་ཁ་ནས་ཅིག་མི་སྐྱིད་པ་མི་བདེ་བ་ཟིག་གི་ངང་ནས་ཅིག་ནུབ་ཆེ་ཟིག་མཐོང་དུས་མི་ཟིག་ཡིད་ད་ད་ནི་རང་རང་ས་རྐྱང་བོ་སོང་ནི་ཉ་བཏང་ནས་ཕྱིར་ཉིན་ད་དག་ནམ་ལངས་ནི་ད་ནི་ཅིག་རང་རང་རྐྱང་བོ་ཅིག་ཧ་གི་ད་ཐོབ་ཀ་བབ་ཀ་གི་ལས་ཀ་ཆི་ཟིག་ཡོད་ན་ད་དེའི་རྫ་སོང་ནི་ལས་ནི་ད་འགྱོ་གི་འདུག་དགོ་ནི། དེ་མི་གི་འཚོ་བ་བསྐྱངས་ནི་འདུག་དགོ་ནི། དེ་མི་གི་ཁྱིམ་ཚང་ཟིག་ཁོང་ག་རེད། ད་ལྟ་གི་མོ་ཡིན་ན་ད་ཉིན་ཁྲིག་ཁྲིག་གི་ད་ལུག་རྫི་ཡིན་ནི་རེད། ལུག་དུ་འཚོས་ནི་དེ་ནི་འདུག་དགོ་ནི་རེད། ད་ཉིན་ཚིག་ཟིག་ག་ཡིན་ན་ད་མོ་ཡང་ལུག་རྫི་ཡིན། དེ་ཡིན་ད་མོ་ཡུལ་གི་རི་ཁ་ནས་ད་ལུག་འཚོས་ནི་དེ་ཡིན་ནི་ད་ནི་ཡིན་ད། ད་ཁོང་གི་མར་ནང་གི་ད་ཡ་ར་ད་ཟེར་ན་རྒྱ་ལམ་ཟིག་ག་དེ་མི་ཆེ་བཟོ་ད་དེ་རྒྱ་ལམ་དེ་ནང་ཀྱང་ནང་ང་སྐྱམ་ཉི་ཟིག་ག་གསུམ་བཞི་ཟིག་ད་ཡ་ར་ཡོང་གོ་གི། ད་གི་ད་མོ་མ་ར་ལྟ་ཞོར་ཡིན་ནི་དེ་ཡིན་ནི་དེ་ད་ནི་ཡིན་ད། ད་དེ་སྐྱམ་ཉི་བཞི་བོ་དུ། ད་ཤར་སེ་ཁོང་ག་ཐོན་ཁྱེར་འོང་ནི་ད་ཁོང་གི་སྒོ་ཁ་ནས་ད་ལྟ་གི་ཁོང་གི་ཨ་མ་ད་ད་མོ་དེ་ཧ་ཡར་ཅང་པོ་དེ་གཉིས་ཀྱིས་ད་ཅིག་ལམ་པ་འདྲ་བོ་ཡིན་ནི་དེ་ཡི་ད་དུ་ད་ཁོང་ག་བབ་དང་ད་དེ་འགྲོ་ཡ་དུ་ཆ་ག་དེ་ཡི་ད་དུ་ནི་ད་ཁོང་ག་ནས་ཅིག་བསྡད་དུ་ནི་ད་དེ་རིགས་ནི་ད་ཡུར་ཟིན་འགོར་ཐ། ད་དགོང་ཁ་མོ་ཅིག་ལུག་སོ་མ་ར་ད་ཧབ་དགོ་གི། ད་ལ་ཧར་ཆེ་རི་ད་མ་ར་ད་མོ་ཡིན་ན་ཧབ་ན་རང་གི་བསམ་དགོ་ནི་དེ་མི་ཟིག་གི་སྐབས་ཟིག་ག་ད་དེའི་སྐྱམ་ཉི་བཞི་བོ་དུ་ད་ཁོང་གི་ཁྱིམ་ནས་མ་ར་སྒོ་བུད་ནི་ད། ད་རང་རང་རྐྱང་བོ་རྟ་རྐྱང་བོ་བཞོན་ནི་ནི་ད། ད་ཡང་མ་ར་དེའི་རྒྱ་ལམ་དེའི་ནང་ཐར་ནི་རེ་ཡིན་ནི་ཕྱི་ཤུ་ཨེ་ད་ཧ་ར། ད་ཐག་ཇེ་རིང་ཇེ་རིང་ཇེ་རིང་ཡིན་ནི་ད་མ་ར་དེའི་སྤང་ཐོག་ཏུ་ཐར་ནི་རེ་ཡིན་ནི་ད་ནང་ཐར་བུད་ཐ། དེ་ནས་ད་མོའི་དགོང་ཁ་ལུག་དུ་སོ་མ་ར་ཧབ་རང་གི་ད་ལྟ་གི་ལུག་དུ་སོ་མ་ར་ཧབ་ནི་ད། ད་ལྟ་ཡིན་ནི་ལུག་དེ་དུ་ནི་དམ་ཁོང་ང་ཐོན་ནི་ནི་ད་དེ་ཡིན་དུ་ན། ད་ལྟ་གི་ཁོང་གི་ཨ་ཆེ་དུ་ན་ཡོད་གི། ད་ལྟ་གི་མོའི་ཨ་ཆེ་ཞིག་དྲིས་ནི། དེ་རིང་ཨ་ཁུ་ཁྱིམ་མ་འགྲོ་ཡ་དེ་མོའི་སྐྱམ་ཉི་ཆ་ཙིག་ཡོང་ཐ་སུ་ཟིག་རེད་རེད་མོའི་དུ་ཟེར་ནི་ཡིན་ད། ད་གི་ཨ་ཆེ་ཟེར་གི་ད། ད་ཨ་ཁུ་ཨ་ཞང་རེད། ཨ་ཞང་ད་ར་གི་ད་གི་ཨ་ཞང་གི་ཁ་རྟ་ཟིག་ག་ད་དེ་མོའི་རོགས་པ་ཟིག་ག་རྒད་པོ་གསུམ་ཡོད་གི། དུ་ཆོ་བཞི་བོ་དེ་རིང་ཡོང་ནི་རེད། དུ་ཟེར་གི། ད་ཁོང་ག་ཡིན་ན་ཨ་ཞང་ཟིག་ཡོད་ནི་རེད། ཨ་ཞང་དུ་ཡིན་ན་ད་ཨ་མའི་མྱིང་བོ་རེད། ད་དུ་ཁོང་ཆ་ཀ་ཡོད་ས་བོ་ཧ་ར་ཐག་རིང་ཟིག་གི་དུ་ཟིག་གི་ཅིག་འབྲོག་སྡེ་ཟིག་གི་ནང་དུ་ཟིག་ག་ད་ཡོད་ནི་རེད་ཟེར་གི། མོ་འགྱོ་ད་དེ་མོ་མ་མྱོང་དེ་མོ་ཟིག་རེད་ད། ད་ལྟ་ནས་མོ་ནམ་རྒྱུན་ནང་བཞིན་གི་ད་ལུག་དུ་སོ་ཁོང་བ་ཧབ། ད་ལྟ་གི་ནོར་དུ་སོ་ཚང་མ་འདོགས་དགོས་རྒྱུ་ཚང་མ་བཏགས་ནི་དེ་ཡིན་ནི་ནམ་རྒྱུན་གི་ལས་ཀ་འདྲ་བོ་ཆ་ཚང་བོ་དུ་ཚར་ནི་ད་ཡ་ར་ད་ཁྱིམ་མ་ཡོང་ནི་ད་ཅིག་ཉེ་ཟིག་བོ་ཅ་ཟིག་སྐུ་དེ་མོ་ཡིན་ནི་ད། ད་ཁོང་གི་ཨ་མ་ར་ཡ་ར་ནང་ཐོན་ཁྱེར་རུང་ད་ད། ད་ཁོང་གི་ཨ་མས་ཅིག་མོ་ཅིག་སྐད་ཆ་བཤད་ཚུལ་ད་མོའི་ཐོག་ཁ་ཅིག་ཧ་གི་ ཅིག་བཟུང་ནོའི་རྣམ་འགྱུར་ད་ཅིག་ལུས་སྟངས་བྱ་སྟངས་དེ་ཅིག་ནམ་རྒྱུན་འདྲ་ཅིག་ཧ་གི་དེ་མོ་ཟིག་མིན་ནས་ཅིག་མི་ཐོག་ཁ་ཅིག་ཧ་གི་ལྷག་པར་དུ་ཅིག་ཇེ་གཏོང་ཅིག་ཇེ་བཟང་འདྲ་ཟིག་སོང་འདོད་ནས་ཅིག་ཁ་ཤས་དུ་སོར་བ་ཅིག་ཧ་གི་ཇེ་འཇམ་འདྲ་ཟིག་སོང་འདོད་ནས་ད་ཅིག་མོ་ཅིག་རེ་བཤད་ན་ར་ཨ་མས་ཅིག་ཨོ་རེ་གོ་མ་ཁོ་ཅིག་ཅིག་ཟེར་ནི་ད། ཅིག་བཤད་ཚུལ་དུ་སོགས་ཅིག་ཧ་གི་རྒྱུན་ལྡན་ད་ཅིག་ཧ་གི་དེ་མོ་ཟིག་མི་འདྲ་ནི་དེ་མོ་ཟིག་རེད། ད་གི་མོ་ར་ཅིག་ཧ་གི་མ་ལོ་བའི་ནམ་རྒྱུན་ཡིན་ན་ཅིག་མི་ཐོག་ཧ་གི་ཅིག་ཁ་ཤས་འདྲ་བོ་ར་རྩུབ་ནི་རེད། མོ་ཅང་ཧ་གི་དཔེ་མེད་གི་ཅང་ཅིག་ཁ་བདག་སྣ་བདག་འདྲ་ཡིན་ན་ད་མོ་ཅིག་བཤད་ན་ཅིག་སྐད་ཆ་དུ་སོགས་དོ་སྣང་ཡེད་ནི་མ་རེད། དེ་ད་གི་ཅང་མོ་ཅིག་མ་ལོབ་ནི་ཅིག་མཚར་བོ་ཟིག་ག་རེད་ད། དེ་ནི་མོ་ད་ཨ་མ་ད་ད་མི་ཐོག་ཀྱག་ཀྱག་གི་ཅིག་ཧ་གི་བཟང་ང་བཟང་ང་གི་ཅིག་འཇམ་པོ་འཇམ་པོ་གི་དེ་མོ་ཟིག་ག་ལོག་བསྡད་ཡོད་གི། དེ་ནི་མོ་ཡིན་ན་ད་ཁོང་གི་དེ་ཧ་ཡར་ཅང་པོ་དེ་ཡིན་ན་མེད་གི། ད་ཅིག་རུ་སྐོར་མ་ཡི་ཟིག་གི་ནང་ཡང་ཅིག་ཟིག་ག་རོགས་ཟིག་ཡེད་དགོ་ནི་རེད་ཟེར་ནི་དེ་མོ་ཟིག་ག་བུད་སོང་ནི་དེ་མོ་ཟིག་རེད། ད་ད་གི་ཁོང་ཆ་ཀ་བུ་མོ་སྤུན་གསུམ་པོ་ད་ཨ་མ་ད་ད་ཁོང་ཆ་ཀ་དེ་ནི་མོ་ཁུར་རེད། དེ་ཡི་ད་ད་ད་ནི་མོ་ཁོང་ཆ་ཀའི་ནུབ་ཆད་སོ་མཐོང་ཚར་ནི་དེ་ཡི་དུས་ན་ད་ད་གི། ད་ཁོང་གི་ཨ་ཆེ་ད་ད་དེ་མོའི་སྤུན་ཡ་ཞི་མོ་ཆུང་བ་བོ་དེ་གཉིས་ཀ་ཡིན་ན་ཉལ་བཏང་ཐལ། ད་ད་གི་ཨ་མས་མོ་ཟེར་གི་ད་ད་ཐུག་མོ་རོགས་ཆེ་ད་གི་ཉི་མ་ར་ད་གི་སྒོ་ཟིན་རྒྱུ་དེ་ཟེར་གི། ད་ད་གི་སྤྱིར་བཏང་གི་ནུབ་མོ་ཉལ་ཁ་ཡིན་ན་མ་ར་སྒོ་རེ་འབུད་དགོ་ནི་རེད། དེ་ད་གི་ད་ཨ་མ་རོགས་ཡིན་ན་ཁོང་གཉིས་ཀ་མ་ར་སྒོ་ཟི་བ་དེ་དེ་ཡིན་ན་ད་ད་ཧ་ར་དེ་ཁོང་ཐ་ཟིག་གི་ད་ཁོང་གི་ཨ་མས་མོ་ཟེར་གི་ད། ད་ཞི་མོ་མ་ཁོ་མུ་ཆོ་བཤད་རྒྱུ་ཟིག་ཡོད་གི། དེ་རིང་ད་གི་ད་ཁྱེད་ཀ་ཨ་ཞང་ཡོང་ཐལ། ཨ་ཞང་གི་རོགས་ཧ་ན་ད་དེ་མོའི་མྱི་གསུམ་ཡོད་གི། དེ་ཆོ་ད་གི་ཨ་གོ་ཡོང་ཐལ། ཡོང་སྐྱ་པོ་ཡིན་ན་ད་ཨ་ཞང་གི་ཐོ་མ་ར་ད་འདི་རོང་ཕྱོགས་ཟིག་ག་དེ་མོའི་རོང་ཁ་ཟིག་ག་ད་མནའ་མ་བྱིན་རྒྱུ་བཞག་གོ་གི། ད་ཁྱོད་ཚོ་ཟིག་ག་གནས་བྱིན་རྒྱུ་ཐག་བཅད་རྒྱུ་གོ་གི། ད་ད་གི་ཁྱོད་དེ་གནས་འགྱོ་ས་སང་ད་དེ་བཙོང་ནི་སང་ཟིག་གོ་ག། ད་དེ་སང་གི་མྱི་དེ་སོ་ད་ཨ་ཞང་ཆ་གི་དེ་རིང་ཞིག་ཡོང་ཐལ། ད་ཁོང་ཆ་གི་ཁ་བརྡ་རེ་ཡེད་དེ་རིགས་ཡིན་ནི། ད་རྒྱུ་མཚན་དེ་སོ་མང་བཤད་དེ་དེ་ཡེད་གི། ད་ད་ཁྱོད་གནས་འགྱོ་ས་བོ་ཡིན་ན་ད་གི་ཁྱོད་འདི་ས་ཕྱོགས་འདི་ནས་ཧ་ར་ཐག་དཔེ་མེད་རིང་ནི་མ་རེད། ད་རྟ་དབང་ནས་ཡིན་ན་ད་ཉིན་ཚིག་ཉིན་ཕྱེད་འདྲ་ཟིག་གི་ལམ་ཁ་དེ་མོ་ཟིག་ན་ད་དེ་མོ་ཅིག་རོང་བ་ད་དེ་མོ་ཅིག་གི་ས་ཞིང་འདེབས་གོ་ནི་རོང་ཕྱོགས་ཅན་པོ་ཡིན་ནི་འབྲོག་པ་མེད་སའི་འོ་དེ་མོ་ཟིག་གི་ད་སྡེ་བ་ཟིག་གི་ནང་ང་ད་ཁྱོད་ཁྱིམ་ཚང་ཟིག་ག་གནས་བྱིན་རྒྱུ་བཏང་ཡོད་གི། ད་ད་དེ་ཁྱིམ་ཚང་དེ་བ་སང་ང་ཡིན་ན་ད་ཅིག་གི་ཆ་རྐྱེན་ད་དེ་སོ་ར་བཟང་སའི་ད་ཁྱིམ་ཚང་དེ་སང་ང་ཡིན་ན་ད་ཞི་ལུ་བུ་སྤུན་གསུམ་ཡོད་ནི། བུ་སྤུན་གསུམ་པོའི་ནང་གི་ད་དེ་ཆེ་བོ་དེ་ད་ད་གི་ཁྱོད་མནའ་མ་བྱིན་རྒྱུ་བོ་དེ་ཁོང་ཆ་གི་ཐག་གི་བཅད་བཏང་ཡོད། ད་ད་གི་མ་ཁོ་མ་བུ་མོ་ཟེར་རྒྱུ་བོ་དེ་ད་སྔ་གཞུག་ཟིན་ནི་རེད་མིན་གི། ནམ་ཟིག་ཡིན་ན་ད་རང་ཁྱིམ་དུ་བསྐྱུར་ནི་ད་གནས་རི་ཟིག་འགྲིམ་ནི་འགྱོ་དགོས་རྒྱུ་བོ་དེ་ད་འཇིག་རྟེན་གི་ཆོས་ཉིད་ཡིན་ནི་རེད། ད་ད་གི་ཁྱོད་ཨ་ཞང་ཡིན་ན་ར་ད་ཤེས་གི་ཅིག་མྱི་བཙན་པོ་ཡིན་ནི་རེད། ད་ཁུར་གི་ཅིག་ཐག་བཅད་བཅག་ནི་ཟིག་ད་ཁུར་གི་ཅིག་བསམ་ཐོག་རྫིས་ཐོག་ཟིག་ག་ཞིག་མ་སོང་ན་ད་ཤེས་གི་གི་ཆུ་བོ་གི་སོང་སོང་ནས་བཟོས་ནི་མྱི་ཅོག་ནི་རེད། ད་དེ་རིང་བསྐྱུར་ནི་མ་རེད། དེ་ཡིན་ན་ད་ད་གི་ཤེས་གི་ཨ་ཞང་གི་ར་ད་ཁྱོད་ཅིག་གི་སེམས་འཛིན་མི་ཀ་ར་ད་དེ་ཟེར་རྒྱུ་མེད་གི། ད་གི་ད་ཁྱོད་ཅིག་འགྱོ་ས་ཟིག་ག་ད་ཤེས་གི་ཅིག་དཔེ་ནི་ཟིག་ད་དགའ་ཟིག་བཙའ་ཡོད་རྒྱུ་རེད། ད་ད་གི་མོ་ར་ཤེས་གི་ད་མོ་ངར་གི་མྱོང་བོ་རེད། ད་ཁྱོད་ཨ་ཞང་རེད་དེ་ཡིད་ཆེས་ཡོད། དེ་ཡིན་ན། ད་ད་གི་ཁྱོད་གི་ཤེས་གི་འགྱོ་རྒྱུ་བོ་ཆེ། དེ་ཡིན་ན་ད་གི་ད་ཁྱོད་སོང་ན་ཤེས་གི་བདེ་གི། དེ་མ་གཏོགས་པ་ན་ད་གི་ཁྱོད་འདིར་ཡིན་ན་ད་ཁྱིམ་ཞིག་གི་འདིར་ཡིན་ན་བསྡད་ན་ད་ཁྱོད་ཆོ་ནི་འདིར་ཡིན་ན་ཆེ་ཁྱེར་འོང་དགོས་ནི་རེད། ད་མོ་ཡིན་ན་ར་ད་དེ་རེད། མོ་དེ་མི་ཁ་དེ་ངོ་ཚུལ་ནི་དེ་ཡིན་ན་མ་བསྡད་ན་ད་ཅིག་མོ་ལྷག་པའི་ཅིག་ཁྱོད་གི་ཁྱེད་གཉིས་ཀ་ཞི་མོ་གཉིས་ཀ་ཅིག་ཧི་གི་དམིགས་བསལ་གི་ཅིག་ཧི་གི་ལྟ་རྟོག་གི་འཇོག་རྒྱུ་ཚོ་ད་ཁྱེད་གཉིས་ཀ་ཅིག་ལྷག་པ་གི་ཅིག་ཧི་གི་མ་འདྲ་ནི་ཟིག་ཅིག་ཧི་གི་མོ་བདག་འདྲ་ཡིན་འཇོག་རྒྱུ་གི་མོ་ཅིག་ཧི་གི་ནུས་པ་ཟིག་ད་ཐོབ་ཐང་ཟིག་ར་མེད་ནོ་འདི་ད་ཁྱེད་གཉིས་ཀྱིས་ར་ཤེས་འདུག་ས་བོ་རེད། དེ་ཡིན་ན་ད་ད་ད་ཟེར་གོ་རྒྱུ་མ་བུ་མོ་ཟེར་རྒྱུ་དེ་གནས་རི་ཟིག་འགྲིམ་དགོ་ནི་རེད། ད་ཁྱེད་གཉིས་ཀ་ཆེ་ཆུང་གཉིས་ཀྱི་སུ་ཡིན་ན་ད་ཅིག་ཧི་གི་སྔ་ཡིན་ནི་སུའི་གནས་ལམ་ཟིག་ད་རག་སོང་ན་ད་དེ་ཡིན་ཙི་གི་ནི་གི་ཤེས་གི་གནས་ཡེ་དེར་གི་ནི་སོང་ན་བཟང་ནི་རེད། དེ་ཟིག་ད་འདི་ད་ཁོང་གི་ཨ་མས་མོ་ཁ་བརྡ་ཡེད་གི། ད་དེ་དུས་རང་མོ་ཅིག་གང་ཟིག་གི་ཧ་གི་ཧང་འདྲ་ཟིག་སོང་ཐལ། དེ་ཆི་རེད་ཟེར་ན་མོ་ཤེས་གི་ད་འདི་རེད། ལོ་16་དང་17་གི་བར་འདི་མོ་ཟིག་ག་ཐོན་འདུག་གི་ད། ད་མོ་རང་ང་ཅིག་ཧི་གི་འདི་མིན་ནི་ད་ཅིག་གནས་རི་ཟིག་ག་ཅིག་ཧི་གི་གང་ཟིག་ག་ཅིག་སང་གནས་ཡ་འགྱོ་དགོ་ནི་རེད། མནའ་མ་འགྱོ་དགོ་ནི་རེད་ཟེར་གོ་རྒྱུའི་སྐད་ཆ་འདི་འདྲ་ཟིག་ཡིན་ན་ད་མོ་ངར་སྐད་འདྲ་ཟིག་ག་མཚོན་ན་ད་ཅིག་ཧ་ལས་པའི་དུ་ཅིག་ཧི་གི་གློ་བུར་དུ་ཅིག་མོའི་ཐོག་ཟིག་ག་བབས་བཞག་ནས་ཅིག་དོན་རྐྱེན་ཆེ་ཟིག་ག་ཅིག་ཧི་གི་སེམས་མེད་མི་ཤོང་རྒྱུའི་ཧ་ལས་པའི་ཅིག་ཧི་གི་སེམས་མེད་སྡུག་བསྔལ་བཟོད་གླགས་མེད་ནི་དེ་མོ་གི་ཅིག་ཧི་གི་དོན་རྐྱེན་ཟིག་རེད། དེ་ཡིན་སྐད་པོ་དེ་ཆི་ཟིག་རེད་ཟེར་ན་མོ་ལོ་འདི་མོ་ཟིག་གི་ཚེ་ཡིན་ན་ད་ལྟ་བར་དུ་ད་མོ་ངར་གི་ལུག་འཚོ་རོགས་གི་ལུག་རྫི་གི་རོགས་པ་ཡིན་ནི་ད་རུ་སྐོར་གཞན་ད་ཟིག་གི་ད་དེ་མོ་ཅིག་ཞི་ལུ་ཟིག་ག་ད་མོའི་ལོ་2་གི་ཆེ་ཡིན་ནི་ད་ཁོང་གཉིས་ཀ་དེ་མོ་ཞིག་གི་ཞིག་གི་ད་ཁ་ཐོག་ནས་ཁོང་གཉིས་ཀ་འགྲིག་ས་མཐུན་ས་དཔེ་མེད་གི་ཞིག་གི་ཞིག་གི་དགའ་ས་གཏོང་ས་དེ་མོ།